ཞིང་ཁོ་གི་ཨ་ནི་དྲི་བའི་གི་ལན་དེ་དངོས་གཞི་མ་བཏབ་པའི་སྔ་རོལ་དུ་དེ་ང་ག་རེ་ཟེར་བདེ་བ་ཅན་གྱི་ཞིང་བཀོད་ཁོ་རང་དང་འབྲེལ་བའི་སྐོར་གྱི་སྐད་ཆ་ཚིག་ཁ་ཤས་བཤད་སྙིང་འདོད་སོང་། ག་རེ་ཟེར་སྤྱིར་བཏང་གི་དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དག་པའི་ཞིང་ཁམས་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དམིགས་བསལ་གྱི་དེ་ནི་བདེ་བ་ཅན་གྱི་ཞིང་ཁམས་དང་མངོན་པར་དགའ་བའི་ཞིང་ཁམས་གཉིས་པོ་དེ། སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་དང་། སངས་རྒྱས་མི་འཁྲུགས་པ་དང་མི་ཕྱེད་པའི་ཞིང་ཁམས་མངོན་པར་དགའ་བའི་ཞིང་ཁམས་ཀྱི་དེ་དག་པའི་ཞིང་ཁམས་དེ་གཉིས་ཀྱི། དམིགས་བསལ་གྱི་ད་དེ་གཉིས་ཀྱི་ག་རེ་ཟེར་དགོས་རེད། ཞིང་གི་བཀོད་པ། ཞིང་ཁམས་དེ་སྐྱེ་ཡག་གི་རྒྱུ་རྐྱེན། ད་ཞིང་ཁམས་དེ་ག་རེ་ཟེར་སྐྱེ་ངེས་ཀྱི་སེམས་ཅན། ཞིང་ཁམས་དེ་སྐྱེ་བ་ལེན་སོང་ན། ཨ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ནང་ལ་སྐྱེ་བ་ལེན་སོང་ན་ཞིང་ཁམས་དེ་ནང་སྐྱེ་བ་ལེན་པའི་གང་ཟག་དེ་ཚོ་ལ་ཕན་པ་དང་བདེ་བ་ག་ཚོད་ཙམ་ཅིག་ཡོད་མེད། ཨ་ནི་ཁོ་ཞིང་ཁམས་དེ་སྐྱེ་བའི་གི་ད་རྒྱུ་རྐྱེན་གང་ཅི་སྒྲུབ་དགོས་ཀྱི་ཡོད་མེད། དེ་གི་དེ་དཔེ་ཞིབ་ཅིང་ཕྲ་བའི་ཐོག་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་མདོ་སྡེ་གི་ནང་ལ། ཅིག་གདགས་གཞི་གཞན་ན་མེད་དེ་ངའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་སྡེ་གི་ནང་ལ། དཔེར་ན་དཀོན་མཆོག་བརྩེགས་པའི་གི་མདོ་སྡེ་དཀར་པོའི་ནང་ལ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དང་མངོན་པར་དགའ་བའི་ཞིང་ཁམས་ཀྱི་རྣམ་གཞག་གི་ད་ངས་གོང་དུ་བཤད་པ་དེ་ཞིབ་ཚགས་ཐོག་ནས་ཡོད་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་གང་ཅི་ཟེར་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་སེམས་ཅན་དེ་ཚོ་ལ། དཔེར་ན་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་ཨ་ནི་ག་རེ་ཟེར་སེམས་ཅན་དེ་ཚོ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་ཀྱི་ཞིང་ཁམས་གཞན་ནས་ཀྱང་དཔེ་བསྔགས་པ་རྒྱ་ཆེན་མཛད་ཀྱི་ཡོད་པ་དང་། སངས་རྒྱས་ཀྱི་ཞིང་ཁམས་གཞན་གྱི་འཁོར་དུ་བཞུགས་པའི་བྱང་ཆུབ་སེམས་དཔའ་དང་རྒྱལ་སྲས་དང་དེ་གའི་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཚུར་སྐྱེ་ཡག་གི་སྨོན་ལམ་བཏབ་པ། དེ་འདྲ་ཡིན་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཞེ་པོ་ཅིག་གི་ད་ཞིང་ཁམས་ག་རེ་ཟེར་དགོས་རེད། དེ་ནི་རྩ་ཆེན་པོ་ཅིག་དང་། ཞིང་ཁམས་དེ་ལ་སྐྱེ་བ་ལེན་སོང་ན་ཨ་ནི་ཞིང་ཁམས་དག་པའི་ཞིང་ཁམས་གཞན་ལ་སྐྱེ་བ་ལེན་པ་ལས་ཀྱང་ད་དུང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དུ་ཡོད་དེ་མང་པོ་ཡོད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ཞིང་ཁམས་དེ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ལྟ་བུ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ག་རེ་ཟེར་ཞིང་ཁམས་གཞན་ལས་ཀྱང་ཁྱད་པར་དུ་འཕགས་པའི་གི་ད་ཕར་ཕྱིན་ཐུན་མོང་མ་ཡིན་པའི་ཡོན་ཏན་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད། ཨ་ནི་ཞིང་ཁམས་དེ་སངས་རྒྱས་ཀྱི་ཞིང་ཁམས་དག་པའི་ཞིང་ཁམས་གཞན་ལས་ཀྱང་ཨ་ནི་ད་དུང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་རྙིང་བ་ལྟ་བུ། དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཁྲོད་ན་རྒྱ་ནག་གི་བོད་བརྒྱུད་ནང་བསྟན་རྒྱ་ནག་གི་ནང་བསྟན་རྗེས་འཇུག་པའི་ད་ང་ཚོ་ནང་པ་ཡིན་ན་འདྲ། ཡང་མིན་ན་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་གི་ད་ནང་པ་དེ་གི་དམིགས་བསལ་གྱི་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་དོན་དག་ལ་སྨོན་ལམ་བཏབ་ཡག་དང་། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་དེ་ནི་སངས་རྒྱས་ཀྱི་མཚན་སྔགས་སྒྲོག་ཡག་དེ་ཐུན་མོང་མ་ཡིན་པའི་གི་ཞིང་ཁམས་གཞན་ལ་མེད་པའི་རྒྱ་བོད་གཉིས་ཀ་ལ་ཅིག་འགྲོ་སྟངས་ཤིག་ཆགས་ཡོང་གི་འདུག་བ། དེ་གནད་འགག་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་མེད་ན་བསམ་གི་འདུག་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྣམ་གཞག་དེ་སངས་རྒྱས་ཀྱི་མདོ་སྡེ་ནང་ལ་ད་གིན་ཞུས་པ་ནང་བཞིན་ཁྱད་གསལ་བ་ཡོད་པ་ཙམ་དུ་མ་ཟད། དཔེར་ན་ད་ང་ཚོ་བོད་ཀྱི་མཁས་པའི་ཁྲོད་ཀྱི་ལེགས་བཤད་ནང་སྦྱར་ན། དཔེར་ན་རྗེ་བདག་ཉིད་ཆེན་པོའི་གི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལྟ་བུ་དང་། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ག་རེ་ཟེར་དགོས་རེད། བདེ་ཆེན་སྙིང་དུ་འགྲེལ་པའི་གི་ད་བློ་བཟང་ལྟ་བུ་དང་། ད་ག་ནང་བཞིན་འཕོ་བཅས་སེམས་ཀྱི་ཡོ་བྱད་ལ་སོགས་པ། ང་ཚོ་ཅིག་རྒྱ་གར་གྱི་མཁས་པའི་ལེགས་བཤད་ནང་ལྟ་བ་ཡིན་ན་སློབ་དཔོན་ཛེ་ཏཱ་རི་དང་། ད་ག་ནང་བླ་མ་རྡོ་རྗེ་གདན་པ་ལ་སོགས་པ་དེ་ཚོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཅིག་བླ་མའི་རྣལ་འབྱོར་དང་། ཨ་ནི་ཅིག་ཞིང་ཁམས་ལ་ཡར་སྐྱེ་ཡག་གི་ཆོ་ག་དང་དེ་འདྲའི་བཀའ་རྩོམ་གནང་ཡག་པ་དེ་འདྲ་ཞིག་རེད་དོ། ད་འོ་ན་ང་ཚོ་ག་རེ་ཟེར་དགོས་རེད། རྟག་ཏུ་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བཏབ་བསྡད་ཡག་གི་བདེ་བ་ཅན་གྱི་ཞིང་ཁམས་དེ་ག་པར་ཡོད་རེད་ཟེར་ན་སྐད་ཆ་དྲིས་པ་ཡིན་ན་མཚམས་མཚམས་ལ་ཁྱད་མཚར་ཡོད་རེད། བྱས་ཙང་རིགས་འགའ་ཞིག་གིས་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་སངས་རྒྱས་ཀྱི་ཞིང་ཁམས་རེད་ཤག་དྲན་མཁན་དེ་འདྲ་ཡོད་རེད། རིགས་འགའ་ཞིག་གིས་བྱས་ན་ཕལ་ཆེར་ད་ལུས་སྐུ་ཞུགས་པའི་གནས་གནས་འོག་མིན་སྟོང་པའི་ཞིང་ཁམས་འདྲ་པོ་ཅིག་རེད་བསམ་བློ་འཁོར་བསྡད་པ་དེ་འདྲ་ཡོད་རེད། ཡང་རིགས་འགའ་ཞིག་གིས་བདེ་བ་ཅན་གྱི་ཞིང་ཁམས་དེ་ང་ཚོ་ད་ཅིག་ག་རེ་ཟེར་ནང་པའི་གི་གཞུང་ལུགས་ནས་བཤད་བཞག་འཇོག་གི་ཁམས་དེ་ལ་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་བ་དེ་ཡོད་མ་རེད་བ། ད་འདོད་ཁམས་ཆགས་བསྡད་ཡོད་རེད། གཟུགས་ཁམས་ཆགས་བསྡད་ཡོད་རེད། གཟུགས་མེད་ཆགས་བསྡད་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ག་ལ་མཚམས་མཚམས་ལ་ཧོ་ཏུ་ཀ་ལྟ་དུས་ཙམ་ནས་ཅིག་ལན་དེ་མ་རག་པའི་བཟོ་འདྲ་བ་དེ་འདྲ་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཟེར་གི་ནང་ནས་འདོད་ཁམས་ཆགས་བསྡད་ཡོད་རེད། འདོད་ཁམས་ཆགས་ཡོད་པ་དེ་ལ་འགྲེལ་བཤད་མང་པོ་ཡོད་རེད། དཔེ་ཆ་བཞག་ན་བདེ་བ་ཅན་གྱི་ཞིང་ཁམས་ལ་ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་རྗེ་བདག་ཉིད་ཆེན་པོའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ནང་ལ་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་མི་གཉིས་ཡོད་གསུངས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ལྷ་ཡི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་མི་ཡི་ཡོད་རེད་ཟེར་གསུངས་པ་རེད། དེ་འདྲའི་གི་ཞིང་ཁམས་ཁྱད་པར་ཅན་ཅིག་རེད་ད། སྤྱིར་བཏང་ང་ཚོ་འཁོར་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཅིག་འདོད་ལྷ་དང་པོ་ཡན་ཆད་ཡིན་ན་ལྷ་མ་གཏོགས་ཅིག་གི་མི་ཡོད་མ་རེད་བ། ད་ང་ཚོ་མི་ཡོད་ས་གི་གནས་དེ་ཨ་ནི་གླིང་བཞི་རེད་བ། ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལྷ་མི་གཉིས་ཀ་མཉམ་དུ་ལྷན་ཅིག་ཏུ་ཚོགས་ནས་གནས་ས་གི་ཞིང་ཁམས་གཅིག་རེད། གནས་དེ་ལ་ག་རེ་ཡོད་རེད་པས་ཟེར་ན་དྲི་རོ་ཡོད་རེད། ད་ང་ཚོ་ཅིག་གང་ཟག་ཐ་མལ་པའི་ལུས་སྐྱེ་ཡ་གི་འདོད་པའི་གི་དྲི་རོ་དེ་ཡོད་མ་རེད་དེ། དྲི་རོ་ཡོད་རེད། དྲི་རོ་ཡིན་ཙང་གཟུགས་ཁམས་མེད་པའི་རྟགས་དེ་ནི་གསལ་པོ་བསྟན་དགོས་རེད། གནས་དེ་ལ་སྐྱེས་པ་དང་བུད་མེད་གཉིས་ཀ་ཡོད་རེད། བུད་མེད་ཡོད་པ་ཡིན་ཙང་གཟུགས་ཁམས་མེད་པའི་གི་རྟགས་དེ་ནི་བསྟན་དགོས་རེད། གཟུགས་ཁམས་ཡན་ཆད་ལ་བུད་མེད་ཡོད་མ་རེད། ད་གཟུགས་མེད་ཁོ་རང་ཡོད་དོ་ཁོ་རང་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། གསེར་གྱི་ས་གཞི་གི་རྗེས་ཡོད་པ་དང་། ཉི་མ་རེ་རེ་བཞིན་དུ་དེ་ནི་མེ་ཏོག་གསར་པ་རྣམ་པ་དྲུག་ཕྱོགས་བཞི་ནས་རླུང་གཡོས་ནས། ཉི་མ་གཅིག་ལ་ཁོ་མེ་ཏོག་གསར་པ་གསར་པ་ཐེངས་དྲུག་རེ་དྲུག་རེ་བརྗེ་པོ་ལོག་ཡ་དེ་འདྲས་གསུང་གི་ཡོད་དུས་སྐབས་ལ་ཁོ་གཟུགས་ཁམས་ཡིན་པ་དེ་གཏན་འཁེལ་ཚར་རེད། མ་རེད། ག་ས་གཟུགས་མེད་ཁམས་མ་ཡིན་པ་དེ་གཏན་འཁེལ་དུས་རེད། འདོད་ཁམས་ཆགས་དུས་རེད། དེ་འདྲ་ཡིན་དུས་ཙང་ནས་ད་འོ་ན། དེ་ལྟ་བུའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་གནས་དེ། ག་རེ་ཟེར་དགོས་རེད། གནས་དེ་ག་པར་ཡོད་རེད་ཅེས་ནས་གསུངས་དུས་ཙང་ནས། དེ་ནི་སངས་རྒྱས་ཀྱི་མདོ་སྡེ་དང་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ། རྗེ་བདག་ཉིད་ཆེན་པོས་བརྩམས་པའི་སྨོན་ལམ་ཞིང་མཆོག་སྒོ་འབྱེད་ལ་སོགས་པ་དེ་ཚོ་ཚང་མའི་གི་ནང་ནས། མི་མཇེད་འཇིག་རྟེན་གྱི་ཁམས་ང་རང་ཚོ་ད་ལྟ་བཞུགས་ཡོད་བསྡད་ས་གི་འཛམ་བུ་གླིང་འདི་ནས་ལྷོ་ལ་བརྩིས་པའི་ནུབ་ལ་བརྩིས་པའི་དཔག་ཚད་བྱེ་བ་ཨ་ནི་800000འདས་པའི་མཚམས་དེ་ལ་ད་ཞིང་ཁམས་ཁྱད་པར་ཅན་དེ་ཡོད་གསུངས་པ་རེད། ཡོད་ས་གི་གནས་དེ་འདོད་པའི་ཁམས་ལ་ཡོད་རེད་མ་གཏོགས་ཅིག་གི་དེ་གཟུགས་ཁམས་དང་གཟུགས་མེད་ལ་གོ་རྒྱུ་ཡོད་མ་རེད། ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ལ། ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་འདོད་བྱེད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཞིང་ཁམས་གཞན་དང་མ་འདྲ་བ་ཅིག་ནས་ཏོག་ཙམ་ཤེས་བདེ་པོ་ཡོད་པ་འདྲ་པོ་དེ་འདྲས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དཔེ་རིགས་གཅིག་གིས་བྱས་ན་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་སྨོན་ལམ་བཏབ་པ་ཡིན་ན་ད་ག་རང་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འགྲོ་གི་མེད་ན་སོ་སོ་དེ་འདྲས་དྲན་མཁན་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་གི་མདོ་དང་། ཨ་ནི་ད་ག་ནང་བཞིན་རྗེས་འཇུག་གི་ད་ག་རེ་ཟེར་དགོས་རེད། ཚད་ཐུབ་ཀྱི་མཁས་པ་དག་གི་ལེགས་བཤད་ཀྱི་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པ་ལ་སྐྱེ་བ་ལེན་པའི་རྒྱུ་བཞི་གསུངས་པ་རེད། དེ་སངས་རྒྱས་ཀྱི་མདོ་རང་ནས་གསུངས་པ་རེད། རྒྱུ་བཞི་པོ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། སངས་རྒྱས་འོད་དཔག་མེད་དང་དེའི་ཞིང་ཁམས། ཨ་ནི་སོ་སོ་གི་གང་ཅི་ཡིན་པ་དེ་བླ་མ་དགེ་བའི་བཤེས་གཉེན་ལ་ཉན། ཐོས་པའི་དོན་དག་དེ། ཨ་ནི་དེ་རྟག་ཏུ་བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་འོད་དཔག་མེད་ཀྱི་བཞུགས་ས་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ནི་རྣམ་གཞག་དེ་ཡུན་ཡིད་ལ་བྱེད་དགོས་རེད། དེ་རྟག་ཏུ་ཡུན་ཡིད་ལ་བྱེད་དགོས་རེད། ཡུན་ཡིད་ལ་བྱེད་པ་དང་མཉམ་དུ་དེ་རྒྱུ་དང་པོ་དེ་རེད། རྒྱུ་གཉིས་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་དོན་དག་ལ་ཨ་ནི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་དགོས་རེད། རྒྱུ་གསུམ་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཆེད་དུ་ཐེག་པ་ཆེན་པོའི་སེམས་བསྐྱེད་དགོས་དགོས་རེད། བྱང་ཆུབ་སེམས་དགོས་དགོས་རེད། བྱང་ཆུབ་སེམས་བསྐྱེད་པར་བསྐྱེད་དགོས་རེད་ཟེར་ནས་དེ་གསུངས་པ་རེད། རྒྱུ་བཞི་པ་དེ་སྔར་བསགས་པའི་དགེ་རྩ་ཡོངས་སུ་རྫོགས་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་དོན་དུ་བསྔོ་བ་དང་སྨོན་ལམ་བྱེད་དགོས་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཐེག་པ་ཆེན་པོའི་གང་ཟག་རྐྱང་རྐྱང་མ་རེད། ཉན་ཐོས་དང་ཐེག་ཆེན་གཉིས་ཀ་ཡོད་རེད། ལོག་ཞུགས་ལ་བྱས་ན། དེ་འདྲ་ཡིན་ཙང་རྒྱུ་རྐྱེན་བཞི་གི་ནང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་མ་གཏོགས་པའི་གི་རྒྱུ་རྐྱེན་ལྷག་མ་གསུམ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐེག་ཆེན་ཐེག་དམན་གཉིས་ཀ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་རྒྱུ་ཐུན་མོང་བ་ཆགས་བསྡད་རེད། ད་བྱང་ཆུབ་ཀྱི་སེམས་ལྟ་བུ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་བྱང་ཆུབ་སེམས་དཔའི་གི་ཐུན་མོང་མ་ཡིན་པའི་རྒྱུ་ཆགས་བསྡད་རེད། ད་རྒྱུ་རྐྱེན་དེ་བཞི་པོ་དེ་མ་ཚོགས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཅི་སྟེ། རྒྱུ་རྐྱེན་དེ་བཞི་གི་ནང་ནས། ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གི་དཔེར་ན་ཆ་བཞག་ན་ང་རང་ཚོ་སངས་རྒྱས་འོད་དཔག་མེད་ཀྱི་མཚན་སྔགས་སྤྱི་བོར་བགྲངས་པ་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཟེར་ཡ་འདྲ་བོ་དེ་ཚོ་ཡོང་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་མདོ་སྡེ་རང་ནང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་དེ་ལ་བཞི་གསུངས་པ་རེད། སེམས་བསྐྱེད་ཅེས་པ་དེ་ཐེག་ཆེན་ལ་ཐེག་དམན་ལ་དགོས་ཀྱི་ཡོད་མ་རེད། དེ་མ་གཏོགས་པའི་གི་དེ་ནི་རྒྱུ་གཞན་པ་གསུམ་པོ་དེ་དགོས་ཀྱི་ཡོད་རེད། ཐེག་དམན་ལ་ཡང་ཐེག་ཆེན་ལ་ཡིན་ན་རྒྱུ་བཞི་ཀ་དགོས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་ཐེག་ཆེན་དེ་ལ། དེ་ནས་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཞིག་གི་ནང་ལ་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་དག་པའི་ཞིང་ཁམས་རེད། དག་པའི་ཞིང་ཁམས་ཡིན་ཙང་། ཨ་ནི་དག་པའི་ཞིང་ཁམས་ཟེར་དུས་ཙང་ནི་སྡུག་བསྔལ་བདེན་པས་དག་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ། དེ་ནས་ང་ཚོ་བྱང་སེམས་འཕགས་པ་དང་ཨ་ནི་ག་རེ་ཟེར་དགྲ་བཅོམ་པ་ཡན་ཆད་མ་གཏོགས། ཨ་ནི་སྡུག་བདེན་གྱིས་དག་པ་དེ་ལ་ངེས་པར་དུ་ད་བྱང་སེམས་འཕགས་པ་དང་དགྲ་བཅོམ་པ་ཡན་ཆད་ལ་མ་གཏོགས་སྡུག་བདེན་གྱིས་དག་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནི་སྡུག་བདེན་གྱིས་དག་པ་ཞིག་དགོས་དུས་ཙང་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ། ཨ་ནི་འཕགས་པའི་གང་ཟག་དང་དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོའི་ལྷག་མ་མེད་པའི་གི་འཕགས་པའི་གང་ཟག་དེ་འདྲས་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲས་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་བསྟན་ས་གི་སངས་རྒྱས་ཀྱི་མདོ་སྡེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། བདེ་བ་ཅན་མ་ལ་དག་པའི་ཞིང་ཁམས། དག་པའི་ཞིང་ཁམས་ལ་ག་རེ་ཟེར་དགོས་རེད་ད། བདེ་བ་ཅན་གྱི་ཞིང་ཁམས་དེ་དག་པའི་ཞིང་ཁམས་ཀྱི་སྒྲ་གཅིག་རེད་བ། དེ་འདྲ་ཡིན་ཙང་དག་ཞིང་ཟེར་མཁན་དེ་ལ་སྐྱེ་བ་ལེན་པ་ལ། དག་ཞིང་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ངེས་པར་དུ་ཁོ་གདུལ་བྱའི་དག་པ་ཅིག་དགོས་རེད། ཁོ་དག་པའི་ཞིང་ཁམས་ཟེར་དུས་ག་ལ་དག་པ་དེ་གདུལ་བྱའི་དག་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་འཕགས་པ་ཡན་ཆད་ཀྱི་གང་ཟག་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། དེའི་ནང་ནས་ཀྱང་སྡུག་བསྔལ་གྱི་ཕུང་པོ་དག་པའི་ཐེག་དམན་ཡིན་ན་དགྲ་བཅོམ་པ་ཡན་ཆད། ཐེག་ཆེན་ཡིན་ན་ད་བྱང་སེམས་འཕགས་པ་ཡན་ཆད་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་། དག་པའི་ཞིང་ཁམས་ལ་ཡང་སྐྱེ་བ་ལེན། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་དེ་ནི་རྒྱུ་རྐྱེན་གསུང་ས། ང་རང་ཚོ་མདོ་ནང་ཕར་ལྟ་དུས་མདོ་མང་པོ་མཇལ་ཡ་ཡོད་རེད། དཔེར་ན་ཆ་བཞག་ན་མི་འཁྲུགས་པ་བཀོད་པའི་མདོ། དེ་ཡི། མངོན་པར་དགའ་བའི་ཞིང་ཁམས་བཀོད་པ་བསྟན་པའི་མདོ་དེ་རེད་བ། འོད་དཔག་མེད་ཀྱི་ཞིང་བཀོད་པ་བསྟན་པའི་མདོ། དེ་ལྟར་ན་ང་ཚོ་ཞུ་བསྡད་ཡ་གི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བསྟན་པའི་མདོ་དེ་རེད་བ། དེ་ནས་ཏིང་ངེ་འཛིན་རྒྱལ་པོའི་མདོ་དང་། ཨ་ནི་ཅིག་གཙུག་ཏོར་གདུགས་དཀར་ལ་སོགས་པ་དང་། གཙུག་ཏོར་རྣམ་རྒྱལ་མའི་གཟུངས། ད་ག་ནང་བཞིན་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ། ཚེ་དཔག་མེད་ཀྱི་སྙིང་པོའི་མདོ་དང་བདེ་གཤེགས་སྙིང་པོའི་མདོ་དང་། དེ་ནས་ཅི་བགྱིས་ཞག་གི་གཟུགས་དང་སེང་གེ་སྒྲ་ཡི་གཟུགས་ལ་སོགས་པ་སྤྱན་རས་གཟིགས་མཚན་108་པ་དང་། དེའི་བཤད་པ་བདེ་གཤེགས་བདུན་གྱི་སྨོན་ལམ། དེ་འདྲའི་གི་མདོ་སྡེ་མང་པོའི་གི་ནང་ལ། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་པའི་རྒྱུ་རྐྱེན་གསུངས་ཡོད་རེད། རྒྱུ་རྐྱེན་དེའི་གི་ནང་ལ། སྐྱེ་བ་གསུངས་པའི་གི་སྐྱེ་བའི་གི་ཐབས་གསུང་ས་གི་ཐབས་དེ་གི་ནང་ལ། ཅིག་ང་ཚོ་འཕགས་པའི་གང་ཟག་ཡིན་དགོས་པ་དང་། གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་དགོས་པ་དང་། དེའི་ནང་ནས་ཀྱང་སྡུག་བསྔལ་བདེན་པའི་དག་པའི་གང་ཟག་ཡིན་དགོས་པ་དེ་རྩ་ནས་གསུངས་ཡོད་མ་རེད། དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་དེ་ལ། དེ་འདྲ་ཡིན་ཙང་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་ཡིན་མི་དགོས་པ་སོ་སྐྱེ་ཡོད་པ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པ་ནང་ལ་གསུངས་དུས་ཙང་ནི། ལོ་ན་མ་སོན་འཆི་བའི་དུས་ཤིག་ན། བཙན་ཐབས་ཚོགས་བརྒྱ་བླ་མའི་འཕོ་བ་ན། སྟོབས་ལྔ་ཡང་དག་སྦྱོང་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་བརླབས་ཞེས་གསུངས་དུས་ཙང་ནི། ཅིག་ལོ་ན་མ་སོན་པ་ཡིན་ན་ཡང་། ཨ་ནི་དག་ཞིང་ལ་ཡང་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དང་། ད་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་འཕོ་ཁྲིད་སེམས་ཀྱི་ཡོ་བྱད་ཟེར་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཁོ། ཅིག་ལམ་ལ་མ་ཞུགས་པའི་གང་ཟག་དེ་འདྲ་ཡིན་ན་ཡང་བླ་མ་རྟོགས་པ་མཐོན་པོ་དེ་འདྲ་ཡིས་ཀྱི་འཕོ་བ་སྤངས་ནས་བཙན་ཐབས་ཟེར་ཡ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཨ་ནི། སོ་སོ་ལ་རྒྱུ་རྐྱེན་ཚང་ཡོད་པ་དང་བླ་མ་རྟོགས་པ་མཐོན་པོ་གཉིས་གཉིས་ཚོགས་བྱས་སོང་ན་བཙན་ཐབས་ཀྱིས་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་དང་དག་པའི་ཞིང་ཁམས་ལ་ཡ་འཕོ་བ་གི་ཐོག་ནས་སྤར་ཐུབ་ཀྱི་རེད་ཟེར་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་འཕགས་པ་དགོས་ཡོད་མ་རེད། དཔེར་ན། དེ་བཞིན་གཤེགས་པ་མི་འཁྲུགས་པ་བཀོད་པའི་མདོ་ནང་ལ་རྒྱུན་ཞུགས་ཡོད་གསུངས་པ་རེད། ཕྱིར་འོང་ཡོད་གསུངས་པ་རེད། ཕྱིར་མི་འོང་ཡོད་གསུངས་པ་རེད། དེ་འདྲ་ཡིན་ཙང་ནི་དེ། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་ལ་གདུལ་བྱའི་དག་པ་རྩ་ནས་ཡོད་མ་རེད་པ། ད་ང་ཚོ་དཔེ་གཞི་དེ་འདྲ་ཤེས་མཁན་ཅིག་ཡིན་ན། ད་དེ་དང་དེ་ལ་སོགས་པ་གཞུང་ལུགས་མང་པོའི་ནང་དེ་འདྲ་གསུངས་ཡོད་རེད། ཁྱད་པར་དུ་ནི་འདི་ཁ་ཐུག་གནད་འགག་ཤེས་དགོས་གཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་མི་བསྐྱོད་པའི་ཞིང་ཁམས། ད་དག་པའི་ཞིང་ཁམས་གཅིག་རེད་བ། མངོན་པར་དགའ་བའི་ཞིང་ཁམས། གནས་དེ་ལ་ནི་སོ་སོ་སྐྱེ་བོ་ཐ་མལ་པ། གསང་བ་འདུས་པའི་རྩ་རྒྱུད་ལེའུ་དགུ་པའི་གི་དེ་ནི། མི་བསྐྱོད་སངས་རྒྱས་ཞིང་དག་ཏུ། རྒྱལ་བའི་སྲས་སུ་སྐྱེ་བར་འགྱུར་ཟེར་ཡ་དེའི་ཐད་ཀྱི། རྗེ་རིན་པོ་ཆེ་གི་འགྲེལ་པ་འབྲས་གསལ་དང་འགྲེལ་པ་ཞི་དྲག་དང་། རྒྱུད་ཆེན་ཀུན་དགའ་དོན་གྲུབ་ཀྱི་རྒྱུད་ཀྱི་ཊཱི་ཀ་ལ་སོགས་པ་དེ་ཚོ་ནང་ལ་སོ་སོ་སྐྱེ་བོ་ཐ་མལ་པ་ཡང་། ཨ་ནི་ཁོ་དག་པའི་ཞིང་ཁམས་དེ་འདྲ་ལ་སྐྱེ་བ་ལེན་རྒྱུ་ཡོད་ཅིང་དེ་གསལ་པོ་གསལ་རྐྱང་གསུངས་འདུག་བ། དེ་འདྲ་ཡིན་ཙང་གནས་དེ་ལ་སྐྱེ་བ་ལེན་པའི་གང་ཟག་དེ་ལ་ཨ་ནི་ང་ཚོ་ཅིག་སོ་སོ་སྐྱེ་བོ་ད་སྔགས་ཀྱི་གཞུང་ལུགས་ཀྱི་ཐ་མལ་པ་ཡོད་པ། ད་ང་ཚོ་མདོ་ལུགས་ཀྱི་ནི་སོ་སྐྱེ་ལས་དག་ཡན་ཆད་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་འདུག་དེ་ཤེས་དགོས་ཡ་གཅིག་བྱས། ད་ད་གིན་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙང་ནི། བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་པའི་མདོ་དང་ཨ་ནི་ད་ག་ནང་བཞིན་དགོངས་འགྲེལ་ཚད་ཐུབ་ཀྱི་ཨ་ནི་བསྟན་བཅོས་མང་པོའི་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེ་བ་ལེན་པའི་རྒྱུ་སྒྲུབ་པའི་གནས་སྐབས་དེ་ལ། བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་པ་དེ་སེམས་རྩེ་གཅིག་པའི་ཡིད་ཆེས་ཀྱི་དད་པའི་ཐོག་ནས་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན། བདེ་བ་ཅན་དུ་སྐྱེ་ཐུབ་པ་ཙམ་དུ་མ་ཟད། བདེ་བ་ཅན་དུ་སྐྱེ་ཚར་བའི་རྗེས་ནས་ཀྱི་སྐྱེས་མ་ཐག་ཏུ། ཨ་ནི་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེས་མ་ཐག་ཏུ་དེ་ནི་ག་རེ་ཟེར་སངས་རྒྱས་འོད་དཔག་མེད་དང་དེའི་འཁོར་གྱི་རྒྱལ་བའི་སྲས་ལ་སོགས་པ་དེ་དག་འདི་ནི། དེ་དག་གི་ག་རེ་ཟེར་དེ་དག་མཇལ་ཐུབ་པ་ཙམ་དུ་མ་ཟད་དེ་དག་གི་ནང་ནས་ཆེས་འཐད་པ་དེ་དེ་མ་ཐག་ཏུ་ཡོང་གི་རེད། ད་གལ་སྲིད་རྒྱུ་རྐྱེན་བཞི་པོ་དེ་སྒྲུབ་ཡོང་དུས་ཙམ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཡོད་ན་མེད་ན། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་དང་། རྒྱུ་བཞི་པོ་དེ་སྒྲུབ་པ་ཡིན་ན་བདག་ཉིད་བདེ་བ་ཅན་དུ་སྐྱེ་ཐུབ་ན། ཐུབ་ཀྱི་ཡོད་ན་ཐུབ་ཀྱི་མེད་ན་སྙམ་པའི་གི་ད་ག་རེ་ཟེར་དགོས་རེད། ཐེ་ཚོམ་དང་བཅས་པའི་སྒོ་ནས་སྒྲུབ་པ་ཡིན་ན། ཁོ་རྒྱུ་རྐྱེན་བཞི་པོ་གི་བདེ་བ་ཅན་དུ་སྐྱེ་བ་ལེན་པའི་གི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་གྱི་ད་ག་རེ་ཟེར་རྒྱུ་ཚོགས་དེ་ཚོགས་སོང་ན། གང་ཟག་དེ་བདེ་བ་ཅན་དུ་སྐྱེ་བ་ལེན་འགྲོ་གི་རེད། བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ་ལ་སྐྱེ་གནས་བཞི་གི་ནང་ནས་རྫུས་སྐྱེས་མ་གཏོགས་ཅིག་གི་མངལ་སྐྱེས་དྲོད་གཤེར་སྒོང་སྐྱེས་ཡོད་མ་རེད། མེད་དུས་ཙ་ནས་གནས་བདེ་བ་ཅན་དུ་སྐྱེ་བ་ལེན་པའི་གང་ཟག་དེ། ཀུན་སློང་དེ་ཐེ་ཚོམ། ད་འདི་ཀ་འདི་བཤད་བཞིན་འདུག་ཐེ་ཚོམ་དེ་དེ་འདྲའི་ཆེད་དུ་སྐྱེས་པའི་སྟེང་ནས། རྒྱུ་རྐྱེན་དེ་སྒྲུབ་པ་ཡིན་ན་གནས་བདེ་བ་ཅན་གྱི་པདྨའི་སྦུབས་ལ། རྫུས་སྐྱེས་ཀྱི་སྐྱེ་བ་ལེན་ཡོང་དུས་སྐབས་ལ། པདྨའི་སྦུབས་དེ་ནས་ཕྱི་རོལ་དུ་ཐོན་མ་ཐུབ་པ་བྱས། ཐོགས་མེད་དུ་ཕྱི་རོལ་དུ་ཐོན་མ་ཐུབ་པ་བྱས་ནས་པདྨའི་སྦུབས་དེ་ལ་གནས་ནས། ཁོ་ག་རེ་ཟེར་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་སངས་རྒྱས་འོད་དཔག་མེད་དང་། སངས་རྒྱས་འོད་དཔག་མེད་ཀྱི་གསུང་གི་བདུད་རྩི་མྱོང་བའི་སྐལ་བར་མ་མཆིས་པ་ཞིག་ནི་ལོ་500་ཙམ་ལྷག་འགྲོ་གི་རེད་ཅེས་འདི་འདྲ་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱུ་རྐྱེན་དེ་སྒྲུབ་འོང་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་ཡོད་པ་དེ་སེམས་རྩེ་གཅིག་པའི་དད་པ་ཡིད་ཆེས། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བའི་རྒྱུ་རྐྱེན་བཞི་པོ་དེ་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་པ་དེ་ཡང་།